བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ་ཚོ། ཨ་ནི་དེ་རིང་གི་བརྙན་ཐུང་འདི་སེམས་དང་ལུས་མཉམ་དུ་ག་འདྲས་འབྲེལ་བ་ཡོད་མེད་དང་། ཨ་ནི་སེམས་པ་ལྷོད་ལྷོད་ག་འདྲས་བྱེད་དགོས་ཡོད་མེད་སྐོར་ཁྱོག་ཅིག་ལབ་ཡ་ཡིན། ང་རང་གི་འདི་གི་སྔོན་ལ་བརྙན་ཐུང་འདི་ཨ་ནི་སེམས་ཀྱི་ལྟ་གྲུབ། Mindfulness ལ་དོ་སྣང་བྱེད་ཡ་ག་ག་གལ་ཆེན་པོ་ཡོད་མེད་ངེད་ཀྱི་བི་ཌི་ཡོ་དང་པོ་དེ་ལ་ལབ་བཞག་ཡོད། གལ་སྲིད་ལྷན་རྒྱས་རྣམ་པ་ཚོ་བརྙན་ཐུང་དང་པོ་དེ་གཟིགས་མེད་ན་ཨ་ནི་དང་པོ་དེ་གཟིགས་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ངས་བརྙན་ཐུང་དང་པོ་དེ་ལ་ལབ་པ་ནང་བཞིན་རེད། སྤྱིར་བཏང་གི་ད་དེང་སང་ཨེམ་ཆི་མང་པོ་གིས་ཞིབ་འཇུག་བྱས་བྱས་ཨ་ནི་སེམས་པ་གལ་སྲིད་དངངས་སྐྲག་ཚ་བོ་མང་པོ་ཆགས་པ་ཡིན་ན་ཨ་ནི་སེམས་པ་ནང་ལ་ད་ང་རྒྱལ་མང་པོ་ཅིག་གི་ཟ་བསྡད་པ་ཡིན་ན། སེམས་ནང་ལ་རླུང་མང་པོ་ཅིག་གི་ཆགས་པ་ཡིན་ན། ཨ་ནི་ང་ཚོ་ལུས་ཀྱི་ཨི་མིའུན་སིས་ཊམ་འདི་ཉམས་འགྲོ་གི་འདུག་ཁྲག་ཤེད་ blood pressure ལབ་ཀྱི་རེད་བ། དབྱིན་སྐད་ཀྱི་ཐོག་ནས་འདི་ཡང་འཕར་འགྲོ་གི་འདུག་ཨ་ནི་སྙིང་གི་ན་ཚ་ heart attack ལ་སོགས་པ། ད་ག་རང་ནང་བཞིན་གྱི་ང་ཚོ་གི་ད་ཀླད་པའི་ན་ཚ་ stroke ན་ཡ་འདི་ལ་ཡང་ང་ཚོ་གི་ད་སེམས་ཀྱི་ཐོག་ནས་ལུས་ལ་དེ་འདྲའི་ཅིག་གི་འབྲེལ་བ་ཅིག་ཆགས་ཀྱི་འདུག་ད་རྡོག་རྡོག་ཅིག་ཞུས་པ་ཡིན་ན་ང་ཚོ་སེམས་ལ་དོ་སྣང་མ་བྱས་པ་ཡིན་ན། སེམས་ཀྱི་འཕྲོད་བསྟེན་ལ་ང་ཚོ་དོ་སྣང་མ་བྱས་པ་ཡིན་ན། ཨ་ནི་ང་ཚོ་སྲོག་ལ་ཉེན་ཁ་འདུག་ལབ་ཀྱི་ཡོད་རེད། ད་རྡོག་རྡོག་ཞུས་པ་ཡིན་ན། འོ་དེ་བྱས་ནས་ད་སྔར་དུ་ལབ་པ་ནང་བཞིན་རེད། སོ་སོ་སེམས་ཀྱི་ལྟ་གྲུབ་ལ་ཨ་ནི་དོ་སྣང་བྱེད་ཡ་དཔེ་ད་གལ་ཆེན་པོ་ཞེ་པོ་ཅིག་གི་ཆགས་ཀྱི་འདུག་ཞུ་ཡས་ཡིན། ད་དེ་རིང་གི་བརྙན་ཐུང་འདི་ད་ཅིག་གི་སེམས་པ་ལྷོད་ལྷོད་བྱེད་ཡ་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་དང་པོ་འདི་ལ་སེམས་པ་ལྷོད་ལྷོད་ག་འདྲས་བྱེད་དགོས་ཡོད་མེད། གཉིས་ལ་ང་ཚོའི་ལུས་དང་སེམས་འདི་ག་འདྲས་འབྲེལ་བ་ཡོད་མེད་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གཟུགས་པོ་བདེ་པོ་མེད་པ་ཡིན་ན་ང་ཚོ་སྨན་ཁང་ལ་སྟོན་ག་འགྲོ་གི་རེད་བ། ཨ་ནི་ཨེམ་ཆི་གིས་སྐད་ཆ་དྲིས་ཀྱི་རེད་བ། ད་ཁྱོད་རང་ག་རེ་དེ་རིང་ག་པར་ཟུག་རྒྱག་གི་འདུག་ཨ་ནི་དེ་ཚོ་བྱས་ནས་དྲི་བ་དྲིས་ཀྱི་རེད་བ། ང་ཚོ་གིས་ལབ་ཀྱི་རེད་བ། དཔེར་ན་ཆ་ང་ཚོ་གྲོད་ཁོག་ཟུག་རྒྱག་ན་ང་དེ་རིང་གྲོད་ཁོག་ཟུག་རྒྱག་གི་འདུག་ཨ་ནི་ཨེམ་ཆི་གིས་ཨོ་ད་ཁྱོད་རང་གྲོད་ཁོག་ཟུག་རྒྱག་གི་ཡོད་ན་ཨ་ནི་མདང་དགོང་ཞལ་ལག་ག་རེ་མཆོད་ཡིན་པས། ཨ་ནི་འདུག་སེ་བྱས་ནས་ད་ཞིབ་འཇུག་མང་པོ་ཅིག་བྱེད་ཀྱི་རེད་བ། སྨན་ཁང་ལ་སླེབས་པ་དང་ཨ་ནི་ཨེམ་ཆི་གིས་ལམ་སང་གྲོད་ཁོག་སྨན་སྤྲད་ནང་ལ་བཏང་གི་མ་རེད་བ། ད་ག་རང་ནང་བཞིན་གྱི་གྲོད་ཁོག་ན་ཚ་བཏང་གི་ཡོད་ན་ཨ་ནི་མིག་གི་སྨན་སྤྲད་ཀྱི་མ་རེད་བ། མིག་སྨན་སྤྲད་ཀྱི་མ་རེད་བ། ད་ག་རང་ནང་བཞིན་གྱི་གྲོད་ཁོག་ན་གི་ཡོད་ན་མགོ་གི་སྨན་མགོ་སྨན་སྤྲད་ཀྱི་མ་རེད་བ། འོ་འདི་བྱས་ནས་ང་ཚོ་སེམས་པ་ཨ་ནི་ཚ་ཁ་ཚ་གི་ད་ཨ་ནི་སེམས་ཀྱི་ད་ན་ཚ་འདི་མེད་པ་བཟོ་ཡ་ལ་ང་ཚོ་དང་པོ་ཉིད་ལ་སེམས་ལབ་འདི་ག་འདྲས་ཅིག་ཡོད་མེད་ཧ་གོ་ཡ་གལ་ཆེན་པོ་རེད། ཨ་ནི་སེམས་དང་ལུས་འདི་ག་འདྲས་འབྲེལ་བ་མཐུན་དུ་ཡོད་མེད་ཧ་གོ་ཡ་འདི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་འདི་ནས་ངེད་ཀྱིས་དཔེ་མཚོན་ཁ་ཤས་ཅིག་བཞག་གོ། ད་དང་པོ་འདི་ལ་ང་ཚོ་དགོང་དག་ཉལ་ག་འགྲོ་དུས་དགོང་མོ་ང་ཚོ་ད་ཉལ་ཁྲི་སྒང་ལ་འདུག་སེ་ལྷོད་ལྷོད་བྱས་ཉལ་གྱི་ཡོད་རེད་བ། ང་ཚོ་ལུས་འདི་ང་ཚོ་ཉལ་ཁྲི་སྒང་ལྷོད་ལྷོད་བྱས་ནས་ང་ཚོ་འདུག་སེ་བྱས་ནས་ཉལ་བསྡད་ཡོད་རེད། ཡིན་ནའི་ཡང་སེམས་འདི་ང་ཚོ་གཉིད་ལམ་ནང་འདུག་སེ་བྱས་ནས་འགྲོ་བྱས་རེད་བ། དཔེར་ན་ཆ་བཞག་པ་ན་ད་ང་ཚོ་གཉིད་ལམ་ནང་ལ་མཚམས་མཚམས་གཉིད་ལམ་དངངས་སྐྲག་ཚ་བོ་འདྲ་བོ་ཅིག་སྟོན་པ་ཡིན་ན་ནི་ང་ཚོ་དགོང་དག་ཧོབ་ཏེ་མ་ལ་གཉིད་སད་ཡ་ལངས་ཡ་འདྲ་བོ་ཅིག་ཨ་ནི་ཅིག་གི་ག་ལབ་དགོས་རེད། སེམས་ཀྱི་ད་སེམས་པ་དེ་ང་ཚོ་ཚ་ཁ་ཚ་གི་ཆགས་ཡ་དང་ཨ་ནི་མཚམས་མཚམས་ཅིག་དཔྲལ་མགོ་ནས་རྔུལ་ནག་ཐོན་ཡ་དང་གཟུགས་པོ་དེ་ཅིག་གི་ག་ལབ་དགོས་རེད། དྲོད་མང་པོ་ཆགས་ཡ་དང་ཚ་བ་དེ་སླེབས་ཡ་དེ་འདྲས་ཅིག་ཆགས་ཀྱི་འདུག་བ། འདི་ནས་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན་ང་ཚོ་ལུས་འདི་ཉལ་ཁྲི་སྒང་ལ་ལྷོད་ལྷོད་བྱས་ཉལ་བསྡད་ཡོད་རེད། ཡིན་ནའི་ཡང་སེམས་འདི་གཉིད་ལམ་ནང་འགྲོ་བྱས་ཨ་ནི་ང་ཚོ་དགོང་དག་གཉིད་ལམ་ཅིག་བཏང་བ་ཡིན་ན་ང་ཚོ་ལུས་ལ་དེ་ཞིག་ག་ལབ་དགོས་རེད། ཞེད་སྣང་ཆགས་ཡ་དང་ཨ་ནི་གཟུགས་པོ་དཔྲལ་མགོ་ནས་རྔུལ་ནག་ཐོན་ཡ་དང་ཨ་ནི་གཟུགས་པོ་གི་སྙིང་འདི་དེ་མགྱོགས་ག་གཡུག་ཡ་དང་ཨ་ནི་དངངས་སྐྲག་སྐྱེ་ཡ་དེ་འདྲས་ཅིག་ཆགས་ཀྱི་འདུག་བ། ད་སེམས་ལབ་ཡ་དེ་མེད་པ་ཡིན་ན་ང་ཚོ་དགོང་དག་གཉིད་ལམ་ཉེན་ཁ་ཚ་བོ་གཉིད་ལམ་ཞེད་སྣང་ཚ་བོ་བཏང་བ་ཡིན་ན་ང་ཚོ་དགོང་དག་ཉལ་གི་ཉལ་གི་ཡར་ལངས་དགོས་ཡ་གང་ཡང་མི་འདུག་བ། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན་སེམས་འདི་ཡོད་པ་ཅིག་རྟགས་མཚན་ཞིག་སྟོན་གྱི་ཡོད་རེད། ཨ་ནི་སེམས་དང་ལུས་མཉམ་དུ་མཐུན་ཡོད་པ་གི་རྟགས་མཚན་ཞིག་སྟོན་གྱི་ཡོད་རེད། ད་ག་རང་ནང་བཞིན་གྱི་ཨ་ནི་གཉིས་པ་དེ་ལ་ད་ང་ཚོ་ཚང་མ་ད་ཞོགས་ཀས་ང་རང་ཚོ་ད་མང་ཆེ་འགྲོ་ད་ང་ཚོ་ང་རང་ཚོ་ལངས་ཀྱི་ཡོད་མ་རེད། མཚམས་མཚམས་ང་རང་ཚོ་གཉིད་སད་འགྲོ་གི་འདུག་བ། ཨ་ནི་གཉིད་ལམ་ཅིག་སྡུག་པ་སྟོན་པ་སོགས་པ་ཨ་ནི་མཚམས་མཚམས་ཡང་ཅིག་གི་གཉིད་མ་བདེ་བ་སོགས་མཚམས་མཚམས་ལངས་ཀྱི་ཡོད་རེད་བ། ཡིན་ནའི་ཡང་མང་ཆེ་འགྲོ་ང་ཚོ་ཞོགས་ཀས་ག་འདྲས་ལངས་ཀྱི་ཡོད་རེད་ཟེར་བ་ཡིན་ན་ཨ་ནི་ང་ཚོ་ཨ་ལམ་ཀི་ལོག་ཆུ་ཚོད་དེ་སྐད་རྒྱག་བྱས་རེད་བ། ཨ་ནི་ང་ཚོ་འདུག་བྱས་ནས་ཡར་ལངས་ཀྱི་ཡོད་རེད་བ། གལ་སྲིད་ང་ཚོ་སེམས་ལབ་དེ་མེད་པ་ཡིན་ན་ང་ཚོ་ཨ་ལམ་ཀི་ལོག་དགོས་ཡས་གང་ཡང་མི་འདུག་བ། སེམས་ལབ་དེ་ཡོད་པ་ཙམ་གྱིས་ང་ཚོ་ཨ་ལམ་ཀི་ལོག་གིས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་སེམས་འདི་ལ་བརྡ་སྤྲད་ཀྱི་ཡོད་རེད། ད་དུས་ཚོད་འདི་ཅིག་ལ་ཡར་ལངས་དགོས་འདུག་དཔེར་ན་ཆ་བཞག་ན་ང་ཚོ་ཆུ་ཚོད་8་པ་ལ་ལས་ཀ་ཡོད་ན་ཨ་ནི་ང་ཚོ་ཆུ་ཚོད་7་པ་ལ་ལངས་དགོས་ཡོད་ན་ཨ་ནི་ཨ་ལམ་ཀློག་དུས་7་པ་ལ་ལངས་བྱས་ང་ཚོ་ཨ་ནི་དུས་གཉིད་སད་ཀྱི་འདུག་ཨ་ནི་དེའི་གི་ད་རྟགས་མཚན་ཅིག་ག་རེ་སྟོན་གྱི་ཡོད་ཟེར་བ་ན་ཡང་སེམས་དེ་ཡོད་པ་ཅིག་རྟགས་མཚན་ཞིག་སྟོན་གྱི་ཡོད་རེད། ད་ག་རང་ནང་བཞིན་གྱི་ལུས་དང་སེམས་དེ་འབྲེལ་བ་ཡོད་པ། ཨ་ལམ་ཀློག་གིས་སེམས་ལ་ཨ་ནི་བརྡ་ཅིག་སྤྲད་ཀྱི་ཡོད་རེད། ད་ང་ཚོ་ལངས་ཡ་དུས་ཚོད་སླེབས་སོང་། ལས་ཀ་འགྲོ་ཡ་དུས་ཚོད་སླེབས་སོང་། གལ་སྲིད་ཨ་ལམ་ཀློག་དེ་མེད་པ་ཡིན་ན་ཨ་ནི་ང་ཚོ་ཆུ་ཚོད་8་པ་ལ་ལས་ཀ་ཡོད་ན་ཨ་ནི་ཕྱི་པོ་ལངས་བྱས་ཨ་ནི་ལས་ཀ་ལ་ཆེ་དྲགས་པ་ལ་སོགས་པ་ཨ་ནི་དཀའ་ངལ་ཅིག་བྱུང་སྲིད་ཀྱི་རེད་བ། འོ་དེ་གི་རྟགས་མཚན་ཅིག་ལ་ཡང་སེམས་དེ་ཡོད་པ་ཅིག་རྟགས་མཚན་ཞིག་སྟོན་གྱི་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ང་ཚོ་གསུམ་པ་དེ་ལ་ང་ཚོ་ཡར་ལངས་པ་དང་ཡང་ང་ཚོ་ཅིག་ཚ་ཁ་ཚིག་ཞུ་ཆགས་ཀྱི་འདུག་ད་ལངས་པ་དང་ཨོ་ད་ཉོབ་པ་ལ་དེ་རིང་སྔ་པོ་ལངས་དགོས་འདུག་ཉོབ་པ་ལ་ལས་ཀ་འགྲོ་དགོས་འདུག་ལབ་ནས་ང་ཚོ་སེམས་དེ་དེ་འདྲ་ཅིག་སླེབས་ཀྱི་འདུག་ཨ་ནི་དེ་ནས་སེམས་པ་ཅིག་ང་ཚོ་ཚ་ཁ་ཚིག་གི་བྱེད་ཡ་འདྲ་བོ་ཅིག་ད་ཅིག་གི་ལས་ཀ་ལ་ང་ཚོ་དུག་ལོག་གྱོན་ཡ་ཁ་ལག་ཞོགས་ཇ་མཆོད་ཡ་ཨ་ནི་ང་ཚོ་ཚ་ཁ་ཚིག་གི་བྱེད་ནས་ང་ཚོ་འགྲོ་གི་འདུག་ད་འདི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན་ང་ཚོ་ཡར་ལངས་པ་དང་ཡང་ལུས་འདི་ང་ཚོ་ནང་ལོགས་ཡོད་རེད། ཡང་སེམས་འདི་ལས་ཀ་ལ་འགྲོ་ཚར། འོ་འདི་བྱས་ང་ཚོ་ཨ་ནི་སེམས་པ་ཚ་ཁ་ཚིག་གི་ཆགས་ཀྱི་འདུག་ཨ་ནི་ཅིག་ད་ལས་ཀ་ལ་སྔོན་མ་ད་ལས་ཀ་བྱེད་རོགས་མཉམ་དུ་རྩོད་ཤོར་བ་ལ་སོགས་པ་ཨ་ནི་ལས་ཀ་བྲེལ་བ་ཚ་བོ་ཡོད་པ་ལ་སོགས་པ་ཨ་ནི་ལས་ཀ་གི་མེ་ནེ་ཇར་གྱིས་སོ་སོ་ལ་བཀའ་བཀྱོན་བཏང་བ་ལ་སོགས་པ་སྔོན་མ་གི་ད་ཅིག་གི་ཉམས་མྱོང་སྡུག་པ་ཅིག་བྱུང་རྒྱུ་འདི་སྔོན་མ་བྱུང་རྒྱུ་འདི་བསམ་བློ་སེམས་པ་ནང་སླེབས་ཀྱི་འདུག་ད་འདི་སེམས་ཀྱི་སླེབས་བྱས་ཨ་ནི་ང་ཚོ་ལས་ཀ་འགྲོ་བའི་ཉོབ་པ་དང་ཨ་ནི་སེམས་ནང་ལ་ཡང་ཅིག་གི་དངངས་སྐྲག་སྐྱེ་ཡ་དང་ཨ་ནི་སེམས་ཅིག་ང་རྒྱལ་ཟ་ཡ་དང་རླུང་ཟ་ཡ་དེ་འདྲ་ཅིག་སླེབས་ཀྱི་འདུག་ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་བ་ན་ཡང་སེམས་དང་སེམས་ལས་དེ་ཡོད་པ་ཅིག་སྟོན་གྱི་ཡོད་རེད། ཨ་ནི་སེམས་དང་ལུས་དེ་མཉམ་དུ་འབྲེལ་བ་ཡོད་པ་ཅིག་སྟོན་གྱི་ཡོད་རེད། ཡང་ང་ཚོ་ཨ་ནི་ལས་ཀ་ལ་སླེབས་དུས་གོང་པོ་ཡང་སེམས་དེ་ཡང་ནང་ལ་འགྲོ་ཚར། གང་ཡིན་ཟེར་བ་ན་ང་ཚོ་ལས་ཀ་ལ་སླེབས་དུས་གོང་པོ་ཨ་ནི་ད་ཉོབ་པ་ལ་ད་ང་ནང་ལ་སླེབས་ཤག་ང་ནང་ལ་འདུག་སེ་ལྷོད་ལྷོད་བསྡད་བྱུང་ན་སྐྱིད་པ་ལ། ང་ནང་ལ་ཊི་ཝི་ལྟ་ནས་ལྷོད་ལྷོད་ཕྱིན་བསྡད་ཡ་ཡིན་ན་སྐྱིད་པ་ལ། ནི་སོ་ཕ་ལ་བསྡད་ཡ་དང་ཉལ་ཁྲི་སྒང་ལ་ང་མང་ཞིག་ཉལ་ཡ་རག་ཡ་ཡིན་ན་སྐྱིད་པ་ལ་ལབ་ནས་ང་ཚོ་སེམས་པ་དེ་འདྲ་ཞིག་སླེབས་ཀྱི་འདུག་ད་ལུས་འདི་ཡང་ལས་ཀ་ལ་ཡོད་རེད། ཡང་སེམས་འདི་ནང་ལ་འགྲོ་ཚར་འདུག་ཨ་ནི་ང་ཚོ་ལས་ཀ་འདི་དུས་ཚོད་འགྲོ་ཡ་མེད་རྒྱུ་འགྲོ་གི་འདུག་སྐར་མ་5་འདི་རྦད་ཆུ་ཚོད་5་འགྲོ་ཆགས་ཀྱི་འདུག་མཚམས་མཚམས་ཉོབ་པ་ལ་ལས་ཀ་དུས་ཚོད་འགྲོ་ཡ་མི་འདུག་ཨ་ནི་སེམས་ནང་ལ་ཡང་ཅིག་དངངས་སྐྲག་སྐྱེ་ཡ་དང་སེམས་ནང་ལ་ང་རྒྱལ་ཟ་ཡ་དང་ཡང་རླུང་ལངས་ཡ་དེ་ཚོ་ཚང་མ་ཡང་མགོ་ནས་འདུག་སེ་ནས་ལངས་སླེབས་ཀྱི་འདུག་ད་འདི་ཡང་དཔེ་མཚོན་ཆགས་ཀྱི་ཡོད་རེད། གང་ཡིན་ཟེར་བ་ན་ང་ཚོ་ལུས་འདི་ལས་ཀ་ལ་ཡོད་ན་ཡང་སེམས་འདི་ནང་ལ་སླེབས་ཚར། ཨ་ནི་འདི་དཔེ་མཚོན་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། ད་ཡང་ལས་ཀ་ཚར་ཚར་ཅིག་ཡང་ང་ཚོ་ནང་ལ་འགྲོ་དུས་གོང་ཡང་ནང་ལ་སླེབས་ཚར་བ་ཡིན་ན། ཡང་སེམས་འདི་ལས་ཀ་ལ་འགྲོ་ཚར། ཨ་ནི་ནང་ལ་ཡོད་དུས་གོང་པོ་ཨ་ནི་ལས་ཀ་བྱེད་ས་ལ་ད་ཅིག་མེ་ནེ་ཇར་གྱིས་སྐད་རྒྱག་པ་ལ་སོགས་པ་ལས་ཀ་བྱེད་རོགས་མཉམ་དུ་ཨ་ནི་ཅིག་སོ་སོ་གི་བསམ་ཚུལ་མ་འགྲིག་བྱས་ཨ་ནི་རྩོད་ཤོར་བ་ལ་སོགས་པ་ཨ་ནི་སོ་སོ་ད་ཅིག་ལས་ཀ་བྲེལ་བ་ཚ་བོ་ཆགས་བྱས་ཨ་ནི་དེ་གི་ཡང་ཅིག་ང་རྒྱལ་ཟ་ཡ་འདི་ཡང་ལས་ཀ་ཡང་ལུས་འདི་ནང་ལ་སླེབས་ཚར་རེད། ལས་ཀ་ཚར་ནས་ཡིན་ནའི་ཡང་སེམས་འདི་ལས་ཀ་ལ་འདུག་སེ་འགྲོ་གི་འདུག་ཨ་ནི་ང་ཚོ་རླུང་ལངས་ཡ་ལ་སོགས་པ་ཨ་ནི་ཅིག་གི་དངངས་སྐྲག་སྐྱེ་ཡ་དང་ཨ་ནི་སོ་སོ་ཅིག་སྐྱེ་དམན་ཁྱོ་ག་ལ་ཨ་ནི་སྐད་རྒྱབ་ཡ་འདྲ་བོ་ཅིག་དང་ཨ་ནི་སྤུ་གུ་ལ་སྐད་རྒྱབ་ཡ་དང་ཨ་ནི་དེ་འདྲའི་ཅིག་ཡང་རྩོད་ཤོར་དེ་འདྲ་ཆགས་ཀྱི་འདུག་ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་བ་ན་ཡང་ལུས་འདི་ལས་ཀ་ཚར་ཅིག་ནང་ལ་ཡོད་ན་ཡང་སེམས་འདི་ལས་ཀ་ལ་འདུག་སེ་འགྲོ་གི་འདུག་འོ་འདི་ཅིག་གི་ཡང་དཔེ་མཚོན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་རྗེས་སུ་ཡང་དགོང་དག་ཉལ་ག་འགྲོ་བའི་དུས་ཚོད་ལ་ཡང་ཅིག་གི་ད་ཉི་མ་ཉིན་གང་དེ་རིང་ལས་ཀ་ལ་ཅིག་གི་བྲེལ་བ་ཚ་བོ་དང་ལས་ཀ་བྱེད་རོགས་མཉམ་དུ་རྩོད་ཤོར་བ་ལ་སོགས་པ་ཨ་ནི་ནང་ལ་སླེབས་ནང་མི་མཉམ་དུ་རྩོད་ཤོར་བ་ལ་སོགས་པ་སྤུ་གུ་མཉམ་དུ་རྩོད་ཤོར་བ་ལ་སོགས་པ་ཨ་ནི་དེ་ཚོ་ཚང་མ་ཡང་དགོང་དག་ཉལ་དུས་གོང་པོ་ཡང་སེམས་པ་ནང་ལ་དེ་ཚོ་ཚང་མ་དྲན་པ་སླེབས་བྱས་རོ། ཨ་ནི་གཉིད་ཁུག་མ་ཐུབ་པ་འདྲ་བོ་དེ་འདྲའི་སེམས་ཁྲལ་ཆགས་བྱས་ཡང་སེམས་འདི་ལས་ཀ་ལ་ཨོ་ད་ཉོབ་པ་ལ་ཡང་སང་ཉིན་མགོ་ནས་ལངས་དགོས་རེད། ཡང་ལས་ཀ་འགྲོ་དགོས་རེད་ལབ་ནས་ད་སེམས་དང་ལུས་འདི་མཉམ་དུ་ཁྱོན་ནས་མེད་པ་ཅིག་རྟགས་སྟོན་གྱི་ཡོད་རེད། ད་སེམས་འདི་ག་དུས་ཡིན་ན་གཉིད་ལ་འགྲོ་བསྡད་མཁན་འདྲ་བོ་ཅིག་ཨ་ནི་ལུས་འདི་ག་དུས་ཡིན་ན་ཡང་ཅིག་གི་ག་ལབ་དགོས་རེད། མར་ལས་བསྡད་ཀྱི་འདྲ་བོ་ཅིག་རེད། འོ་འདི་བྱས་ནས་ལུས་དང་སེམས་འདི་མཉམ་དུ་མེད་པ་གི་རྟགས་ཤིག་སྟོན་གྱི་ཡོད་རེད། ཨ་ནི་ལུས་དང་སེམས་འདི་མཉམ་དུ་འབྲེལ་བ་ཡོད་ཞིག་རྟགས་སྟོན་གྱི་ཡོད་རེད། གལ་སྲིད་སེམས་ལབ་དེ་མེད་པ་ཡིན་ན་ང་ཚོ་དེ་འདྲའི་དངངས་སྐྲག་དགོས་ཡས་གང་ཡང་མི་འདུག་འོ་དེ་བྱས་ནས་ལུས་དང་སེམས་ལབ་དེ་མཉམ་དུ་ཐོན་གྱི་ཡོད་པ་དེ་རྟགས་ཅིག་སྟོན་གྱི་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་བཞག་ཡ་ཡིན། དེ་གི་རྗེས་སུ་ད་བརྙན་ཐུང་ལ་ཨ་ནི་ ད་སེམས་པ་ལྷོད་ལྷོད་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་སྔར་དུ་ལབ་པ་ནང་བཞིན་རེད། ང་རང་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཉན་བྱས། སྒྲུང་དེབ་མང་པོ་ཀློག་བྱས། ཨ་ནི་མི་འགྱུར་རིན་པོ་ཆེ་གི་ད་སྒོམ་རྒྱག་སྟངས་ལ་སོགས་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒོམ་རྒྱག་སྟངས་ལ་སོགས་པ། ཨ་ནི་དེ་ཚོ་གི་ད་ཐོག་ནས་ག་ག་ས་ད་སྒོམ་མའིན་ཌ་ཕུལ་ནེ་སི་ལབ་ཀྱི་རེད་བ། སེམས་ཀྱི་ལྟ་གྲུབ་དེ་ག་ག་ས་གི་ད་སེམས་པ་ལྷོད་ལྷོད་བཟོ་ཡས་ལ་ཨ་ནི་ཕན་ཐོགས་ཀྱི་ཡོད་པ་ལ་སོགས་པ། ཨ་ནི་ད་སྒོམ་འདི་ག་འདྲས་རྒྱག་དགོས་ཡོད་མེད་ཁྱོག་ཅིག་འགྲེལ་བཤད་རྒྱག་ཡ་ཡིན། སྒོམ་ལབ་ཡ་འདི་སྤྱིར་བཏང་གི་མའིན་ཌ་ཕུལ་ནེ་སི་མེ་ཌི་ཊེ་ཤན་ལབ་ཀྱི་རེད་བ། སྤྱིར་བཏང་གི་གཉིས་ཡོད་རེད། དང་པོ་དེ་ལ་ག་རེ་ཟེར་བ་ཡིན་ན། ཨ་ནི་འདི་ལ་ཤ་མ་ཐ་ལབ་ཀྱི་རེད། ཤ་མ་ཐ་ལབ་ན་སིང་གལ་པོའིན་ཊེཌ་ལབ་ཀྱི་རེད། ཡང་མིན་ན་ཀོན་སེན་ཊྲེ་ཤན། ཨ་ནི་སེམས་འདི་ཅ་ལག་གཅིག་ལ་རང་བསམ་བློ་བཏང་བྱས་ཨ་ནི་དུ་སེམས་པ་ལྷོད་ལྷོད་བྱེད་ཡ། གཉིས་པ་འདི་ལ་བི་པ་ས་ན་ལབ་ཀྱི་རེད། ཨ་ན་ལི་ཊི་ཀལ་མའིན་ཌ་ཊྲེ་ནིང་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བ། ད་འདི་ག་རེ་ཟེར་བ་ཡིན་ན། ཨ་ནི་ང་ཚོ་ད་ཅིག་གི་ག་ལབ་དགོས་རེད། སེམས་ནང་ལོགས་ད་ཅིག་དཀའ་ངལ་ག་འདྲ་རེ་བ་ཅིག་སླེབས་པ་ཡིན་ན་ཡང་འདི་ལ་ང་ཚོ་ཨ་ནི་ཕྱོགས་ག་བ་ག་ས་ནས་ལྟ་ཐུབ་ཡ། ཨ་ནི་ཕྱོགས་ག་བ་ག་ས་ནས་ལྟ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་འདི་ལ་ང་ཚོ་གདོང་ལེན་བྱེད་ཐུབ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ག་དུས་ཡིན་ནའི་གསུང་གི་འདུག་བ། ནང་ཆོས་ལབ་ཡ་དེ་སྤྱིར་བཏང་གི་ཆོས་ལབ་ཡ་དེ་དད་པ་བྱེད་ཡ་ད་དེ་གཅིག་པུ་ཅིག་མ་རེད། ང་ཚོ་གི་སངས་རྒྱས་ཀྱི་ཆོས་དེ་སེམས་ཀྱི་ལྟ་གྲུབ་དེ་ཨ་ནི་ང་ཚོ་གི་ལྟ་སྟངས་དེ་འགྱུར་བ་བཏང་ཡ་རེད། སྡུག་བསྔལ་བྱུང་ན་འདི་ལ་ང་ཚོ་གི་ལྟ་སྟངས་ཀྱི་འགྱུར་བ་བཏང་བ་ལ་སོགས་པ། འོ་དེ་བྱས་ནས་ཨ་ནི་ཨ་ན་ལི་ཊི་ཀལ་མའིན་ཌ་ཊྲེ་ནིང་བི་པ་ས་ན་ལབ་ཀྱི་རེད་བ། ཨ་ནི་འདི་གལ་ཆེན་པོ་ཞེ་པོ་ཅིག་གི་ཆགས་ཀྱི་འདུག་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་རྣམ་པ་ཚོ། ཨ་ནི་དེ་རིང་ང་རང་གི་བརྙན་ཐུང་ཉན་ཡ་ལ་དུས་ཚོད་གཏོང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་མཐའ་མ་འདི་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མགྱོགས་པོ་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད་ཞུ་ཡས་ཡིན། ལགས་སོ། ཚེ་རིང་།